ད་རྒྱུ་མཚན་སྟོན་པ་འདྲ་རེད། དེ་མོ་ར་ཡོད་གི། འདྲ་མི་འདྲ་ཡོད་གི། རྒྱུ་ཡོད་པ་དང་འབྲས་བུ་འབྱུང་ལྟ་བུ་དུས་དང་རྒྱུ་མཚན་གཅིག་ཏུ་སྟོན་པའང་ཡོད་དོ་ཟེར། འདི་རྒྱུ་ཡོད་པ་དང་འབྲས་བུ་སོགས་ཟེར་གི་ཡོད་དུས་རྒྱུ་མཚན་སྟོན་པ་རེད། རྒྱུ་ཡོད་ནི་རྒྱུ་མཚན་གྱིས་འབྲས་བུ་འབྱུང་རྒྱུ་རེད་ཟེར་དེ་སྟོན་གོ་གི་ར། རྒྱུ་ཡོད་པའི་དུས་སུ་འབྲས་བུ་འབྱུང་རྒྱུ་རེད་ཟེར་ནས་དུས་ར་སྟོན་གོ་གི། ད་འདི་གཉིས་ཀ་གི་དུས་ར་སྟོན་གོ་གི། ཉི་མ་སྟོན། ཚིག་ཕྲད་ཁེར་ཚིག་གི་ཐོག་གོ་རིགས་པ་གི་འདང་རྒྱབ་ན་མང་ཤར་རྒྱུ་ནི་རེད། དེ་རེད། བཞི་བ་ཚེ་སྐབས་ལ་འཇུག་པ། ཉི་མ་ཤར་བ་དང་ཚོགས་འདུ་ཚོགས་ཟེར་བཏང་ན་དེའི་དང་སྒྲ་དེ་ཚེ་སྐབས་ལ་འཇུག་གོ་གི། ཉི་མ་ཤར་བའི་ཚེ་ཚོགས་འདུ་ཚོགས་ཟེར་རྒྱུ་ཁ་མ། ཉི་མ་ཤར་བ་དང་ཚོགས་འདུ་ཚོགས་ཟེར་གོ་ནོ། ད་གི་ཉི་མ་ཤར་བ་དང་འགྱོ་ཟེར་རྒྱུ་འདྲ་འདྲ། ཡ། འཁར་རྔ་རྡུང་བ་དང་ད་ཨ་ཅུ་འགྱོ་དེའི་ཚེ་དེ་ཅིག་མ་ཤུགས་ཟེར་རྒྱུ་འདྲ་འདྲ། ཉི་མའི་གོ་ཨ་ཅུ་སྐད་ཆའི་ནང་ལ་ཉི་མའི་གུང་ཐོན་བཏང་ན། ཐོན་བཏང་ན་ཟེར་དང་སྒྲ་རྒྱག་གི། ཉི་མའི་གུང་ཐོན་བཏང་ན་འགྱོ་ཟེར་རྒྱུ་འདྲ་འདྲ། ད་དེ་མོ་ཟེར། ད་ངས་ཆུ་དེ་འདི་ལས་གོ་གི། ཆུ་དེ་འདི་ཚགས་བཏང་ན་འགྱོ་རྒྱུ་རེད་ཟེར་རྒྱུ་འདྲ་འདྲ། ད་དེ་མོ་སྐད་ཆའི་ནང་ད་དང་སྒྲ་དེ་ཡོང་རྒྱུ། ད་དང་སྒྲ་དེ་ཡོང་རྒྱུ་དེ་དེ་ཚེ་སྐབས་ལ་འཇུག་རྒྱུ་རེད། དེ་མོ་མང་ང་ཡོད་གི། ཨ་ཅུ་སྐད་ཆ་འདང་རྒྱབ་ད་ན་དེ་ཚོགས་འདུ་ཚོགས་ཟེར་གོ། སྒོ་ཕྱེ་བ་དང་ནང་དུ་སོང་ཟེར་གོ་ནོ། སྒོ་ཕྱེ་བའི་ཚེ་ནང་དུ་ཡར་སོང་ཟེར་གོ་ནོ་ལྟར། འཁོར་ལོ་བསྐོར་བ་དང་མཉམ་དུ་སྒྲ་གྲགས་ཟེར་གོ་ནོ། འཁོར་ལོ་བསྐོར་བ་དང་མཉམ་དུ་སྒྲ་དེ་ཚེ་སྐབས་རེད། འཁོར་ལོ་བསྐོར་བཏང་ན་ར་སྒྲ་གྲགས་བཏང་ད་ཟེར་རྒྱུ་དེ་རེད། རྟགས་གཅིག་རེད། དེ་འཕྲོ་ཟིག་གི་ལྔ་བ་གདམས་ངག་ལ་འཇུག་པ་ཅན་པོ་དེ་རེད། གདམས་ངག་ལ་འཇུག་པ་ད་ཆི་རེད་ཟེར་བཏང་ན་ད། དེའི་བཞི་བ་ཚེ་སྐབས་ལ་འཇུག་པ་རེད། འདི་ཚང་མ་འཇུག་ནི་རེད། ལྔ་བ་གདམས་ངག་ལ་འཇུག་པ་དཔེར་ན་འདི་གྱིས་དང་ཉོན་དང་སློབ་དང་བརྩོན་འགྲུས་རྩོམ་དང་མཁས་པར་འགྱུར། བརྩོན་འགྲུས་རྩོམ་དང་མཁས་པར་འགྱུར་ཟེར་བཏང་ན་གདམས་ངག་རེད། གདམས་ངག་ཟེར་གོ་རྒྱུ་ཆི་ཟིག་རེད་ཟེར་བཏང་ན། ཐབས་ཡག་པ་ཟིག་གི་མྱིང་ང་གདམས་ངག་ཟེར་བཏང་ན། ཐབས་ཟབ་མོ་ཟིག་གི་མྱིང་ང་གདམས་ངག་ཟེར་བཏང་ན། ཐབས་ཟབ་མོ་ཟིག་བཤད་རྒྱུ་ཡོད་བཏང་ན་གདམས་ངག་མི་སྟོན་གི་ཟེར་བཏང་ན། ཐབས་ཟབ་མོ་དེ་ཧ་ར་མ་བཤད་ན་དེ་གདམས་ངག་དེ་མ་བཤད་ནི་རེད། དེ་ཡིན་བཏང་ན་གདམས་ངག་ཟེར་རྒྱུ་དེ་རེད། འདི་གྱིས་དང་ཟེར་དུས་ད་སོ་ཐབས་སུ་བཤད་བཏང་ནས། དཔེར་ན་ཆུ་འདི་མོ་འདི་མོ་ཟིག་ཆུ་ཡ་འཐུང་ར་ཆོ་ཅིག་ཅིག་ཅིག་དོན་དག་ཏུ་འགྲུབ་རྒྱུ་རེད་ཟེར་བཏང་ན། དེ་ཡ་ནང་ན་གདམས་ངག་ཏུ་བཤད་བཏང་ནི། གྱིས་དང་ཟེར་གོ་ནོ་དང་སྒྲ་དག་གདམས་ངག་གི་ཚིག་གི་སྔ་མ་བོ་ཡོང་དུས་གདམས་ངག་སྟོན་བྱེད་ཀྱི་ཚིག་ཁ་ར་ལོག་སོང་ནི་རེད། ཉོན་དང་ཟེར་དུས་ད་སོ། ད་ཉོན་དང་། དེ་རྗེ་བཙུན་མི་ལ་རས་པའི་མགུར་གི་ནང་དུ་ཉོན་དང་གསོན་དང་ཁྱི་ར་བ་ཟེར་ནི་དེ་རེད་གི། ཉོན་དང་གསོན་དང་ཁྱི་ར་བ་ཟེར་རྒྱུ་རྣ་གི་ཡག་པ་ཡིས་ཉན་རྒྱུ་དེ་རང་གི་དེའི་འཕྲོ་ཟིག་གི་བླ་མའི་སྟོན་གོ་ནོ་གདམས་པ་དེ་གོ་བྱེད་ཀྱི་གདམས་ངག་ཡིན་ནོ་དང་ཡག་པ་ཡིས་ཉན་རྒྱུ་དེ་དེ་གི་དེའི་ཉོན་དང་ཟེར་གོ་ནོ་དང་སྒྲ་དག་གདམས་ངག་སྟོན་པ་ལ་འཇུག་གི། བརྩོན་འགྲུས་རྩོམ་དང་མཁས་པར་འགྱུར་ཟེར་གོ་རྒྱུ་མཁས་པ་འགྱུར་བྱེད་ཀྱི་གདམས་ངག་དེ་ཆི་ཟིག་རེད་ཟེར་བཏང་ན། ཐབས་ཡག་པ་བོ་དེ་ཆི་ཟིག་རེད་ཟེར་བརྩོན་འགྲུས་རྩོམ་པ་རེད། བརྩོན་འགྲུས་རྩོམ་དང་ཟེར་གོ་ནོ་དེའི་དང་སྒྲ་དག་གདམས་ངག་གི་ཚིག་ཕྲད་ལ་བུད་ཡོང་ནོ། དེ་དང་སྒྲ་དག་གདམས་ངག་ལ་འཇུག་གི་ཟེར་རྒྱུ་དེ་དེ་གཅིག་བོ། ཡིད་ལ་བཟུང་དང་རང་ལ་ཕན་ཟེར་བཏང་ན། ད་རང་ལ་ཕན་པའི་གདམས་ངག་དེ་སེམས་མ་འཛིན་དགོས་གོ། བཤད་ནོ་དེ་སེམས་མ། བཤད་ནོ་སེམས་མ་མ་བཟུང་བ་སེམས་མ་ཡི་གེ་མི་གེ་ཚོ་ཤར་ནས་བསྡད་བཏང་དུས་ད་སོ། ད་དེ་ཚོ་གི་སྣ་ནང་མི་འགྱུར། རང་སོ་སོ་གི་ཁ་གི་འདི་ངོ་མ་ར་བཏོན་ནས་སེམས་མ་ཁ་ཁ་ཚོ་ཤར་དུས་ད་སོ། དེ་ཚོ་གི་བཏོན་ན་ར་མི་གོ་ནི། དེ་དཔེར་ན་ཅིག་ཏུ་འདོན་ན་ར་དོན་དག་ཏུ་སེམས་མ་ཤར་གི་ཤར་གི་བཏོན་ན་རང་གི་དེ་ཚོ་གི་མཁས་པ་འགྱུར། དེ་ཨ་ཁུ་ཆུང་འདོན་པ་འདྲ་འདྲ་བཏོན་དེ་མོ་ཡི་བཏང་ན་དོན་དག་འདང་མི་རྒྱག་ག་བ་ལ་བ་ལ་བ་ལ་ཟེར་བཏོན་བཏང་ནས་བར་སྲིད་བྱང་སོང་ཟིག་གི་བྱང་སོང་ཟིག་གི། དེ་ཚོ་བར་སྲིད་ཆ་སོང་དུས་ད་སོ་དོན་དག་འདང་མི་རྒྱག་ནས་ཁ་ཚོན་ཐུབ་ཀྱི་མེད་ར། དེ་གཅིག་བཤད་དུས་ཨ་རོ་གཅིག་གཅིག་གཅིག་དེ་ཁ་ཚོན་ཆུ་ཚོད་ཐ་བུ་འདི་ལྷག་པ་མི་ཡོང་ནི། ཡིད་ལ་བཟུང་དང་རང་ལ་ཕན་ཟེར་བཏང་ནི་རེད་དེ། དེ་དཔེ་ཆ་ཟིག་ག་སོང་ན་ར། སྣོད་རྒྱབ་རྡོལ་བ་ལྟ་བུའི་དེ་འཕྲོ་སྣོད། དེ་སྣོད་ཁ་བུབ་པ་ལྟ་བུའི་སྐྱོན་ཟེར་གོ་ནོ་དེ་རེད། སྣོད་ཀྱི་ཟིག་ཁ་དོག་མོ་དོག་མོ་ཟེར་ཟིག་ནང་ན་ཅིག་བླུགས་ན་ར་ནང་མི་འགྱོ་ཕྱི་ལོགས་མ་ར་རྫོགས་བཏང་ནི། དེ་གི་དེའི་དཔེ་ཁྲིད་འདྲ་འདྲ་དེ་མོ་དེ་ཡོང་ནས་ཉན་ནས་བསྡད་ནས་ཚར་ནས་ར་ཉན་ཡག་མ་ཡི་སེམས་ཡི་གེ་ཡོང་མི་གེ་ཡང་ཡར་ལྟ་མར་ལྟ་ཡི་བསྡད་ན་ཁ་སང་བོ་དེ་གོ་མི་ཐུབ་ནི་རེད། སྣོད་ཁ་བུབ་པ་ལྟ་བུའི་སྐྱོན་ཟེར་གོ་རྒྱུ་དེ་འབྱུང་། དེ་གི་སྒོ་བུ་དེའི་ཐ་ཚོ་ཉན་པར་མི་འཇོག་པ་སྟེ་ནི་དགའ་ནི་ཁྲི་ནུ་རྒྱལ་སོང་ཟིག་གི་རྒྱན་འཇོག་ནི་རེད། སྣོད་རྒྱབ་རྡོལ་བ་ལྟ་བུའི་སྐྱོན་ཟེར་བཏང་ནི། སྣོད་ཟིག་གི་ནང་ན་དེ་འཕྲོ་ཁུག་མ་ཟིག་གི་ནང་གཅིག་བླུགས་ན་ཞབས་ཁྲ་བོ་ཡིན་ཟིག་གི་དེ་དེ་ཁྲ་འཇོག་ནི་རེད། ཁྲ་ནི་དེའི་ཞབས་ཀྱི་འོད་འཇོག་ནི་རེད། གཅིག་གཅིག་ག་ལག་ག་ཡོང་རྒྱུ་མེད་ནི། དེ་སྣོད་མི་གཙང་བ་ལྟ་བུའི་སྐྱོན་ཟེར་གོ་ནོ་སྐྱོན་དུ་བརྟགས་ནས་བསྡད་ན་སྣོད་མི་གཙང་བ་ལྟ་བུའི་སྐྱོན་རེད། དེ་ཁྱབ་ཁྱབ་པོ་སྤོང་དགོས་ནི་རེད། བྱ་བ་ལ་བསྐུལ་བའི་ཕྱིར་ན་ཡིག་གི་འཇུག་པ་དང་དོན་འདྲ་བར་གདམས་ངག་འདོམས་པའོ་ཟེར། ད་སྤྱི་སྒྲ་བཤད་པ་རེད། དེའི་འཕྲོ་ནས་དེའི་ཚིག་ཁ་གི་ནང་གི་སྤྱི་སྒྲ་བཤད་པ་རེད། གང་ཞེས་པ་སྤྱི་སྒྲ་ཡིན་ལ་དེ་ལ་ཡང་ཐོག་མར་དོན་དེ་དམིགས་སུ་མ་བཟུང་བར་སྤྱིར་འཕུལ། ཞེས་ཡོན་ཏན་སོགས་ཀྱིས་ཁྱད་པར་དུ་བྱས་ནས་དམིགས་སུ་འཛིན་པ་དང་། རིགས་ཅན་ཀུན་ལ་ཁྱབ་པའི་སྤྱི་ཙམ་བརྗོད་པ་དང་། སྤྱིར་འདྲི་བ་དང་། ཐེ་ཚོམ་ནས་འདྲི་བ་དང་། གདམས་ངག་ལ་འཇུག་པ་རྣམས་ཡོད་པ་ལས་ཟེར་ཏེ། ད་ཡ་དེ་ཡང་ཐོག་མར་ཡོན་ཏན་དེ་དམིགས་སུ་མ་བཟུང་བར་སྤྱིར་དམིགས་ནས། ཕྱིའི་ཡོན་ཏན་སོགས་ཀྱིས་ཁྱད་པར་དུ་བྱས་ནས་དམིགས་སུ་འཛིན་པ་ཟེར་གོ། ངི་ན་རང་ད་དེ་དཔེ་བརྗོད་ཀྱི་ཐོག་ནས་ཤེས་དགོས་གི། དེ་འཛིན་པ་ལས་དང་པོ་ནི་ཟེར་གོ། དང་པོ་དེར་ཡ་ད། ཐོག་མར་སྤྱིར་དམིགས་དང་། གང་གི་སྒྲ་དབྱངས་གཏོང་བ་ཡིས། འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་གོ་ནོ། དེ་རེད། དེ་ན་གང་གི་སྒྲ་དབྱངས་གཏོང་བ་ཡིས། གང་གི་སྒྲ་དབྱངས་གཏོང་། གང་ཞིག་གི་སྒྲ་དབྱངས་གཏོང་ན་འཇམ་པའི་དབྱངས་ཀྱིས་གཏོང་དུ། དེ་ལ་ཕྱག་འཚལ་ལོ་ཟེར། ངི་ན་གང་གི་ཡིས་ཟེར་ནས་ཕྱིའི་ཚུལ་དུ་དམིགས་དང་། ཕྱིའི་སྒྲ་དབྱངས་གཏོང་བ་ཟེར། སྒྲ་དབྱངས་གཏོང་བའི་སྒྲ་དབྱངས་ནི་དབྱངས་ཡིག་རེད་དེ། དེ་སྔོན་གྱི་ལོ་རྒྱུས་ནང་ན་འཇམ་པའི་དབྱངས་ཀྱིས་དབྱངས་ཡིག་གཏོང་ནི་ཟེར་གྱི་དེ་མོ་ཟིག་ཡོད་ནི་རེད་དེ། འཇམ་པའི་དབྱངས་ཀྱིས་དམིགས་ཀྱིས་བསལ་ནས་དེ། ཁིར་ཀ་རྗེས་མ་དམིགས་ཀྱིས་བཟུང་བ་ལྟ་བུ་དེ་རེད་ཟེར་གྱི་རེད་ད། དེ་ལྟ་བུ་དེ། དེ་རྗེས་དང་། གང་གིས་མང་ཞེས་སྔོན་སོང་བའི། རྟག་ཞི་བ་ལ་ཕྱག་འཚལ་ལོ་ཟེར་གོ་ནོ་དེ་ཀྱང་འབར། གང་གིས་མང་ཞེས་སྔོན་སོང་བའི། རྟག་ཞི་བ་ལ་ཕྱག་འཚལ་ལོ་ཟེར། གང་གིས་ཟེར་ནས། གང་ཟེར་ནས་དེ་སྤྱིའི་ཚུལ་དུ་སྨོས་ནས། སྔ་མ་དེ་མང་ཞེས་སྔོན་སོང་དེ། མང་ཞེས་ནི་ས་སྐྱེ་ལ་གོ་རྒྱུ་རེད། སྔོན་གྱི་དེ་གཏམ་རྒྱུད་ལ་སྦྱར་ནི་རེད། འདི་མང་ཞེས་སྔོན་སོང་བའི་དེ་རྟག་ཞི་བ་ལ་ཕྱག་འཚལ་ལོ་ཟེར་གོ། དེ་ལྟ་བུ་རེད་ད། གཅིག་རེད། གཉིས་པ་ནི་རེད། གཉིས་པ་གང་རེད་ཟེར་བཏང་ན། རིགས་ཅན་ཀུན་ལ་ཁྱབ་པའི་སྤྱི་ཙམ་བརྗོད་པ་རེད། ཤིང་གི་ཀ་བ་སོགས་ཀ་བའི་བྱེ་བྲག་འདི་རེད། གཉིས་པ་ནི་དཔེར་ན་གདུང་འདེགས་པ་གང་ཡིན་པ་དེ་ནི་ཀ་བའོ་ཞེས་པ་ལྟ་བུ་སྟེ། ཤིང་གི་ཀ་བ་སོགས་ཀ་བའི་བྱེ་བྲག་ཐམས་ཅད་ལ་ཁྱབ་པའི་ཀ་བའི་སྤྱི་ཙམ་བརྗོད་པ་རེད་དེ། ཀ་བ་ནི་གདུང་མ་ཡར་འཇོག་བྱེད་པོ་དང་། ད་དེ་མོ་དེ་ཡིན་དང་ནི། གདུང་འདེགས་པ་གང་ཡིན་པ་དེ་ནི་ཀ་བའོ་ཟེར་དང་དེ་ད་སོགས། ད་ཙན་དན་གྱི་ཀ་བ། ཤིག་པའི་ཀ་བ། རྡོའི་ཀ་བ། རིན་པོ་ཆེའི་ཀ་བ། ཀ་བ་ཚང་མ་ལ་ཁྱབ་བསྡད་ནི་རེད་དེ། གདུང་འདེགས་པ་གང་ཡིན་པ་དེ་ནི་ཟེར་དང་དེ་གང་དེ་སྤྱི་སྒྲ་རེད་དེ། གང་ཡིན་པ་སྤྱི་སྒྲ་རེད། གང་དེའི་གང་དེ་ཀ་བའི་དུས་ཚོད་ཀྱི་རིགས་ཐམས་ཅད་ལ་ཁྱབ་བསྡད་ཡོད་གི་ཟེར་གྱི། ཀ་བའི་རིགས་ཐམས་ཅད་ལ་ཁྱབ་བསྡད་ཡོད་གི་ཟེར་གྱི་རེད་དེ། ཤིང་གི་ཀ་བ་སོགས་ཤེས་རིགས་ཐམས་ཅད་ལ་ཁྱབ་པའི་ཀ་བའི་སྤྱི་ཙམ་བརྗོད་པའོ་ཟེར་ཡོད་གི་ད། གཙོ་བོ་འདིར་ཞབས་ཞུམ་གྱི་ཕྱི་སྤྱོད་ཀྱི་དོན་བྱེད་ནུས་པ་གང་ཡིན་པ་དེ་ནི་བུམ་པའོ་ཟེར་བཏང་ན། ད་གསེར་གྱི་བུམ་པ་དང་ཟངས་མའི་བུམ་པ་དང་དེ་དངུལ་གྱི་བུམ་པ་ལ་སོགས་པ་ཚང་མ་ཁྱབ་བསྡད་ཡོད་ཀྱི་རེད་དེ། དཔེར་འཇོག་རྒྱུ་ཟིག་གི་དེ་དེ་མོ་ཟེར། དེ་སྤྱི་སྒྲ་གི་ནང་གི་དེ་མོ་ཟེར། དེ་མོ་ཟེར། དེ་གསུམ་པ་ནི་སྤྱིར་འདྲི་བ་ཅན་པོ་རེད། འདྲི་གོ་ནི་ཅན་པོ་རེད། གསུམ་པ་ནི་སྤྱིར་འདྲི་བ་རེད། གསུམ་པ་ནི་སྤྱིར་འདྲི་བ་ཅན་པོ་འདི་རེད། དཔེར་ན་མི་འདི་རྣམས་ལས་ལས་བྱེད་པ་ནི་གང་ཡིན། བཟོ་བ་ནི་གང་ཡིན། བཞེངས་པ་ནི་གང་ཡིན་ལྟ་བུ་དང་ཟེར། དེ་དེ་འདྲ་འདྲ་རེད། དེ་འདྲི་གོ་ནི་རེད་ཟེར། དེ་མི་འདྲ་མི་ཟེར་གོ་གི། སྤྱིར་ན་འདི་རྩོམ་འདིའི་ཐ་སོ་ར་དེ་མོ་ཡི་བཤད་པ་མ་རྫོགས་ནི་རེད་མ་གཏོགས། མི་འདི་རྣམས་ལས་ལས་བྱེད་པ་ནི་གང་རེད། བཟོ་བ་ནི་གང་རེད། བཞེངས་པ་ནི་གང་རེད། རེད་སྦྱར་བཏང་ན་འགྲིག་གི། རེད་དང་ཡིན་གཉིས་ཀ་ཁྱད་པར་ཡོད་གི། གཞན་ན་འགྲིག་གི། དེ་རང་སྦྱར་བཏང་ན་ཡིན་ཟེར་རྒྱུ་དེ་དེ་རེད་ད། འདི་ད་འདི་ན་གང་ཡིན་ཟེར་དང་དེ་མོ་སྐད་ཆ་བཤད་ས་ཡོད་རྒྱུ་ཡོད་རྒྱུ། ད་རེད་ཟེར་ན་འགྲིག་གི། མི་འདྲ་མིའི་ནང་གི་ལས་བྱེད་པ་ནི་གང་རེད། བཟོ་བ་ནི་གང་རེད། བཞེངས་པ་ནི་གང་རེད་ལྟ་བུ་དང་། མཁས་པ་ནི་གང་རེད། མི་མཁས་ནི་གང་རེད། ད་དཔེར་ན་རྒྱ་ནི་གང་རེད། བོད་ནི་གང་རེད། འདི་རྣམས་ཀྱི་ནང་གི་བོད་ནི་གང་རེད་ཟེར་རྒྱུ་འདི་འདྲ་དེ་མོ་ཟེར། ད་ཅ་ལག་ཟེར་ཟིག་གི་འདིའི་ནང་གི་གསེར་གྱི་ལས་ནོ་གང་རེད། ད་དེ་མོ་དེ་ཚོ་སྐད་ཅིག་ན་ཡོད་གི་མོ། ད་གི་དེ་སྤྱིར་འདྲི་བ་ཅན་པོ་དེ་རེད། དེ་ཚོ་ཐེ་ཚོམ་ནས་འདྲི་བ་རེད། ཐེ་ཚོམ་ནས་འདྲི་རྒྱུ་དེ་དཔེར་ན་ང་བ་ནི་དཔེར་ན། ཟས་འདི་རྣམས་ཀྱི་ནང་ནས་ཁྱེད་ཀྱིས་གང་ཟ་ཟེར་དང་། ད་ཟ་མ་ཟིག་བཞག་ན་འདིའི་ནང་གི་གང་ཟ་རྒྱུ་ཡིན་ན་བསམ་ནས་ཐེ་ཚོམ་དང་ན། ཟས་འདི་རྣམས་ཀྱི་ནང་ནས་ཁྱེད་ཀྱིས་གང་ཟ་ཟེར་རྒྱུ་འདྲ་འདྲ། རྒྱུ་ནོམ་པ་འདི་རྣམས་ཀྱི་ནང་ནས་ཁྱེད་ཀྱིས་གང་ལེན་ཟེར་རྒྱུ་འདྲ་འདྲ། ཡ། དེའི་སྒྲ་དང་སྙན་ངག་རྩིས། དེའི་འཕྲོ་གཏན་ཚིགས་རིག་པ་རྣམས་ལས་ནང་གི་ཁྱེད་ཀྱིས་གང་སློབ་ཟེར་རྒྱུ་འདྲ་འདྲ། ད་ཁོང་སློབ་རྒྱུ་འདྲ་འདྲ་དེ་མོ་ཡིན། ད་སློབ་གྲྭ་འགྲོ་ས་མང་བོ་ཡོད་གི། པེ་ཅིན་དང་དེའི་འཕྲོ་ཟིག་གི། ད་ལན་གྲུ་དང་ས་ཆ་གཞན་རྣམས་འགྱོ་ས་ཡོད་གི། ད་སློབ་གྲྭ་ ཆེན་པོ་མང་ཡོད་གི། ཁྱོད་གང་ལ་གང་གི་སློབ་གྲྭ་ནང་འགྱོ་ཟེར་ཨ་ཆུ་འདྲི་རྒྱུ་དེ་མོ་ཡོད་གི་མོ། ཀྲུང་དབྱང་མི་རིགས་སློབ་གྲྭ་ནང་འགྱོ་ནས། དེ་ལྷོ་ནུབ་མི་རིགས་སློབ་གྲྭ་ནང་འགྱོ་ནས་ཟེར་དེ་མོ་ཡིན་ནས། སློབ་གྲྭ་གང་ན་འགྱོ་ཟེར་དེ་མོ་བཤད་རྒྱུ་ཐེ་ཚོམ་མི་འགྱོ་འགྱོ། དེ་མྱི་ཚོ་ཐུག་བཏང་ན་ཅི་ག་འགྱོ་གོ་ན་གང་འགྱོ་གོ་ནམ་ཞིག་ཁྱོད་གང་འགྱོ་ནི་ཟེར་བཏང་ན་ད། ཁྱོད་གང་འགྱོ་ནི་ཟེར་བཏང་ན་ད་ཐེ་ཚོམ་མི་འགྲོ་བ་ཅན་པོ་གང་འདྲ་ཅན་པོ་ཅི་ལ་འཇུག་ནི་དེ་མོ་ཟེར། བླ་བྲང་ན་སྐད་ཆ་དེ་མོ་ཟིག་ཡོད། ཆི་ཟིག་བཤད་ན་གྲོང་ཁྱེར་ཟིག་གི་དཔེ་ནི་མ། འདི་ཨ་ཁུ་གང་ཨེ་མིན་རང་ཁུ་ཡིན་གོ་དེ། ཡ་ལ་ལ་ཟིག་གི་དང་པོ་ཡི་དཔེ་ཡི་བཤད་ན། ཨ་ཁུ་གང་ཨེ་མིན་ཟེར་ད་རང་ཨ་རང་ཨ་ལགས་ད་སོབ་ཀྱི་ནི་དེ་ཁ་གྲོང་ཁྱེར་ཟིག་ཡི་དཔེ་ནི་མ་རེད་ཟིག་དེ་མོ་ཟིག་རེད། དེ་ཅན་པོ་ད་དེ་གང་ན་གང་ཟེར་གོ་ནོ་ད་ཐེ་ཚོམ་མི་འགྲོ་བ་ཅན་པོ་དེ་རེད། ཁྱོད་གང་ཡིན་ཟེར་རྒྱུ། དེ་ཨ་ཆུ་མྱི་ཟིག་ཡིན་ཟེར་གི། ཁྱོད་གང་གི་ཡིན་ཟེར་ཁར་ཁོ་ར་མྱི་ཟིག་ཐུག་ན་འགྲིག་གི་མོ། ད་ཐེ་ཚོམ་མི་འགྲོ་བ་ཅན་པོ་རེད། ཁྱོད་གང་གི་ཡིན་ཟེར་ན། ང་ཆུ་བོ་གཅིག་གི་ས་ཆ་གི་ཡིན་ཟེར་དེ་ཅན་པོ་དེ། ཞེས་དེ་ཅན་པོ་དེ། དཔེར་འཇོག་རྒྱུ་ཟིག་གི་དེ་ཅན་པོ་རེད་དེ། ཐེ་ཚོམ་མི་འགྲོ་བ་ཅན་པོ་དེ་རེད། ཐེ་ཚོམ་མི་འགྲོ་བ་ཅན་པོ་དཔེར་ན། ངས་བྱ་བ་གང་བྱས་ན་ལེགས་ཞེས་པ་སྟེ་ཐེ་ཚོམ་པ་ལྟ་བུ་འདུག་གི། ངས་བྱ་བ་ནི་ཅན་པོ་དེ་རེད། འོ་ངས་བྱ་རྒྱུ་དེ་ད་རེས་བྱ་རྒྱུ་དེ་རེད། ཁྱོད་གང་ནས་ཡོང་ནི། ཁྱོད་གང་གི་མྱི་ཡིན། ཁྱོད་གང་ལ་འགྱོ་ནི་དེ་ཟེར་རྒྱུ་དེ་དེ། དེ་འཕྲོ་བྱ་བ་ཐེ་ཚོམ་མི་འགྲོ་བ་ཅན་པོ་དེ་རེད། དེ་འཕྲོ་ལྔ་བ་གདམས་ངག་ལ་གཟབ་པ་ཅན་པོ། ཟས་འདི་རྣམས་ཀྱི་ནང་ནས་ཁྱེད་ཀྱིས་གང་ཟ་ཅན་པོ་གདམས་ངག་ཅན་པོ་རེད། ཁྱོད་འདིའི་ནང་གི་གང་གདམ་རྒྱུ་དེ། རྒྱུ་ནོམ་པ་འདིའི་ནང་གི་ཁྱོད་གང་དགོས་ཟེར་རྒྱུ་འདྲ་འདྲ། ད་ཁྱོད་དེ་ཚོ་སློབ་གྲྭ་གང་ལ་འགྲོ་ཟེར་རྒྱུ་འདྲ་འདྲ་དེ། གདམས་ངག་ལ་འཇུག་པ་ཅན་པོ་དེ་རེད། དེ་གཉིས་ཀ་ངས་ད་རེས་ཞུས་ནས་བཤད་སྟངས་སུ། དེའི་ཁྱད་པར་དེ་ཅུང་མི་ཤེས་རྒྱུ་མེད་གི། ད་སོ་མི་སྐྱོན་མེད་གི། ཟབ་མོ་དེ་རེད། ད་དེ་ཅན་པོ་དེ་རེད། གཞན་ཡང་དེའི་འཕྲོ་ཟིག་གི་ད་གང་ཁེར་བོ་མི་ཚད་གི། རྩ་བའི་དངོས་སུ་བསྟན་པའི་སྤྱི་སྒྲ་ལ་གང་ཁེར་བོ་རེད་ད། ཡིན་ན་ར། སུ་ཅི་ནམ་ཅི་རྣམས་ཀྱང་གང་སྒྲ་ལས་ཁྱབ་ཆུང་བ་མ་གཏོགས། ཁྱབ་ཆུང་བ་མ་གཏོགས་གང་དང་འཇུག་པ་ཕལ་ཆེར་མཐུན་ལ། སུ་སྒྲ་ནི་གང་ཟག་བརྗོད་པའི་སྤྱི་སྒྲ་ཡིན་ཏེ་ཟེར། ད་ལྟ་ཁྱབ་ཆུང་ནི་རེད། སུ་སྒྲ་དེ་གང་ཟག་མ་གཏོགས་གཞན་ལ་དེ་ཚོ་སྤྱི་སྒྲ་མ་རེད། གང་ཟག་གི་སྤྱི་སྒྲ་རེད་ཟེར་གྱི་རེད། སུ་སྒྲ། དཔེར་ན་ཁྱོད་སུ་ཡིན། དེ་སུ་རེད། སུ་ཡོང་རྒྱུ་རེད་ལྟ་བུ་རེད། དེ་གང་ཟག་མ་གཏོགས་གཞན་ན་འཇུག་རྒྱུ་མ་རེད། རླུང་ཟིག་གིས་གོ་རྒྱུ་ཟིག་གི་སུ་ཡོང་ནི་རེད་དེ་མི་ཟེར་རྒྱུ་རེད། འདི་གསེར་ཟིག་ཡོད་རྒྱུ་ཟིག་གི་འདི་སུ་རེད་མི་ཟེར་རྒྱུ་རེད། དེ་འདི་གང་རེད་ཟེར་རྒྱུ་རེད། གང་ཟག་ཟིག་ག་ཡིན་ད་མིན་ད་འདི་སུ་རེད། འདི་གང་ནས་ཡོང་ནི་རེད། ཕྱི་སོ་ཡོད་ནོ་དེ་སུ་རེད། འགྱོ་ནོ་སུ་ཡིན། འདུག་ནོ་སུ་ཡིན་དེ་ཟེར་རྒྱུ་རེད། སུ་དེ་གང་ཟག་ཟིག་ག་མིན་ད་འཇུག་རྒྱུ་མ་རེད། དེ་དེ་མོ་ཟིག་རེད། ད་གང་ཟག་གི་མིན་དེ་ར་མྱི་ཟིག་ག་འཇུག་རྒྱུ་རེད། གཙོ་བོ་དེ་རེད། སུ་རེད་ཅེས་པ་སུ་ཡོང་རྒྱུ་རེད་ལྟ་བུ། སྤྱི་སྒྲ་ནི་དོན་བརྗོད་པའི་སྤྱི་སྒྲ་སྟེ། སྤྱི་སྒྲ་ནི་དོན་གྱི་སྤྱི་སྒྲ་རེད། སུ་སྒྲ་ནི་གང་ཟག་གི་སྤྱི་སྒྲ་རེད། དཔེར་ན་དོན་ཅི་ལ་འོང་། ཅི་དགོས། ཅི་ཡིན་རུང་། ཅི་ཡོད། ཅིའི་ཕྱིར་ལྟ་བུ། ཁྱོད་ཆི་ཟིག་གི་དོན་དག་ཡོང་ནི་ཟེར་རྒྱུ། ཁྱོད་དོན་དག་སྐད་ཆའི་ནང་དེ་མོ་ཟིག་ཡོང་དོག་གོ་མོ། དོན་ཅི་ལ་འོང་། ཅི་དགོས། ཅི་ཡིན་རུང་། ཅི་ཡོད། ཅིའི་ཕྱིར་ཟེར་རྒྱུ་འདྲ་འདྲ། ཅིའི་ཕྱིར་དགོས་པ་ཅིའི་ཕྱིར་ཟེར་རྒྱུ་འདྲ་འདྲ་དེ་དོན་དག་སྟོན་བྱེད་ལ་འཇུག་ནི་རེད། དེ་དོན་དག་གཅིག་ཅན། ནམ་སྒྲ་ནི། ནམ་སྒྲ་ནི་དུས་བརྗོད་པའི་སྤྱི་སྒྲ་སྟེ། ནམ་སྒྲ་ནི་དུས་བརྗོད་པའི་སྤྱི་སྒྲ་སྟེ། དཔེར་ན་དེར། ཁྱེད་ནམ་འགྲོ། དུས་ནམ་ཡོང་། ནམ་ཞིག་འདི་འདྲ་འབྱུང་ལྟ་བུ་ཡིན་གྱི་ཚུལ། ནམ་སྒྲ་དེ་དུས་བརྗོད་པའི་སྤྱི་སྒྲ་རེད། ད་ལྟ་རྩ་བའི་དངོས་སུ་མ་སྟོན་ནི་འདི་སོགས་གཞན་གྱི་ནང་མ་ཡོང་ནི། ནམ་སྒྲ་ནི་དུས་བརྗོད་པའི་སྤྱི་སྒྲ། ཁྱོད་ནམ་ཡོང་རྒྱུ་ཨ་ཆུ་སྐད་ཆའི་ནང་དུ་ཟེར་གི་མོ། དུས་བརྗོད་པའི་སྤྱི་སྒྲ་རེད། སྤྱི་སྒྲ་ནི་དཔེ་བརྗོད་པའི་སྤྱི་སྒྲ་ཡིན་ཏེ། སྤྱི་སྒྲ་ནི་དཔེ་བརྗོད་པའི་སྤྱི་སྒྲ་ཡིན་ཏེ། དཔེར་ན། ཕ་ཡུལ་ཅི་འདྲ་ཡིན། ཇི་ལྟར་ཡིན་རུང་། ཁྱོད་ཅི་འདྲ་བ་དེ་འདྲ་ལྟ་བུ་ཟེར་ཡོད་གི། དེ་འདི་ཅི་འདྲ་གི། འདི་ཆི་འདྲ་གི། འདི་ཆི་ཟིག་ག་རིག་གི་ཅན་པོ་དེའི་ཁ་མ་བྲིས་བཞག་ན། དེ་ཇི་ལྟར་བསྟན་པ་ཙམ་གྱིས་ནི། ལྷ་རྣམས་ཀྱི་ནི་ཁྲུས་གསོལ་ལྟར། ས་ཡི་ཆུ་ནི་དག་པ་ཡིས། དེ་བཞིན་བཅོམ་ལྡན་སྐུ་ཁྲུས་གསོལ་ཟེར་རྒྱུ། དེ་ལ་དེའི་ཁྲོད་དུ་གི་ཇི་ལྟར་ཟེར་རྒྱུ་ཅ་ཟིག་གི་ཅི་འདི་འདོགས་འཇོག་ཟེར། དཔེའི་སྤྱི་སྒྲ་རེད། དེ་དཔེའི་སྤྱི་སྒྲ་ཡིན་ནོ་དེ་འཇོག་རྒྱུ་རེད། དེ་ཇི་ལྟར་ཡིན་རུང་ཟེར་རྒྱུ་རེད། ཁྱོད་ཅི་འདྲ་བ་དེ་འདྲར་བདག་ལྟ་བུའོ་ཟེར་གོ་གི། དེ་ཟིག་དེའི་སྤྱི་སྒྲ། དེའི་སྟེང་ན་སྤྱི་སྒྲ་དེ་ལ་གང་ཞེས་པ་སྤྱི་སྒྲ་རེད། གཅིག་པོ་རྣམས་འཇུག་པ་ཆུང་ནོ་མ་གཏོགས་སུ་ཅི་ནམ་ཅི་རྣམས་ཅི་ཐམས་ཅད་པོ་ར་དེའི་སྤྱི་སྒྲ་རེད་ཟེར་གྱི་རེད། སྤྱི་སྒྲ་ཡིན་ན་འདི་ཚོ་ཁྱད་པར་བྱེད་ཀྱི་ཡོད་གི། སུ་ཞེས་པ་གང་ཟག་གི་སྤྱི་སྒྲ་དང་། ཅི་ཞེས་པ་དོན་གྱི་སྤྱི་སྒྲ་དང་། ནམ་ཞེས་པ་དུས་ཀྱི་སྤྱི་སྒྲ་དང་། ཅི་ཞེས་པ་དཔེའི་སྤྱི་སྒྲ་ཡིན་ནི་ཅི། དེ་རིགས་ཤ་ར་མ་ར་ས་དེ་མ་འཛིན་གོ། དེ་གི་བདག་སྒྲ་བཤད་པ་རེད། བདག་སྒྲ་བཤད་པ། ད་བ་བོ་ཅན་ལྡན་རྣམས་ཏེ། བ་བོ་བོ་རྣམས་དོན་ཕོ་བརྗོད་པ་ལ་གཙོ་ཆེར་སྦྱོར་བས་ན། སྐྱེས་པའི་རྟགས་སམ་ཕོའི་རྟགས་ཞེས་བྱ་ཞིང་ཟེར། ད་འདི་རྩ་བ་ན། དེ་པི་ལིང་ཀ་ཡི་སྒྲ་མེད་པ་དེ་ལ་པི་ལིང་ཀ་སྦྱར་ན། བདག་པོའི་སར་ནི་ཤེས་པར་བྱ་གསུངས་ནོ་གི། དེའི་སྤྱི་སྒྲ་འདི་ལ་ཕོའི་རྟགས་ཟེར་གྱི་རེད། དེས་ན་མིང་མཐར་སྦྱར་བ། མིང་མཐར་སྔར་མེད་པ་ལ་ཟེར། པི་ལིང་ཀ་ཡི་སྒྲ་མེད་པ་དེ་ལ་པི་ལིང་ཀ་སྦྱར་ན་ཟེར་ནོ། སྔར་མེད་པ་ལ་གསར་དུ་སྦྱོར་ཚེ་བདག་པོའི་སྒྲར་འགྱུར་བ་ཡིན་ལ། བ་བོ་འོ་འོ་ཅན་ལྡན་རྣམས་ནི་མིང་མཐའ་གང་ལ་སྦྱོར་ཚུལ་ནི་འདི་རེད། ད་འདི་རྩོད་པ་མང་ང་ཡོད་གི་རེད། སི་ཏུ་ཚང་ཡིན་གྱི་ཟིག་གི། སྤྱི་སྒྲ་ལ་བ་ཁ་ཕྱིའི་ཁུ་རོ་མི་མི་འཇུག་ཟེར་དེ་མོ་བཤད་དང་། སྐད་ཀྱི་ནང་ན་བ་ཁ་ཕྱི་ཁ་གསུམ་གཉིས་ཀ་ཡོད་ཀ་ཟེར་ཁོང་རི་ཀ་གསུངས་ན། ལྷ་སའི་སྐད་ཡིན་ནི་ཚད་མེད། ལྷ་སའི་སྐད་ཡིན་ནི་ཚད་མེད་ར། དེ་གི་དེ་ལྷ་ས་བ། སེ་ར་བ། དེ་མོ་ཟེར་ནི་དེའི་སྐད་ཆ་དེ་བཤད་ནི་རེད། དེ་དེའི་འཕྲོ་ཟིག་གི་མཐའ་མེད་ཀྱི་མཐའ་ལ་དེའི་འཕྲོ་ཟིག་གི། བ་ཡང་ནི་དེའི་འཕྲོ་ཟིག་གི་མཐའ་མེད་ཀྱི་མཐའ་ལ་བ་ཡང་ནི་སླེབས་རྒྱུ་རེད། དེ་ཟེར་ཀ་དེ་བདག་སྒྲ་རེད་མོ། སེ་ར་བ་ཟེར་བཏང་ན་བདག་སྒྲ་རེད་མོ་ཟེར་དེ་བཤད་བཏང་ན། སེ་ར་བ་ཟེར་བཏང་ན་བདག་སྒྲ་རེད་ཟེར་བ་ཁོང་རེད། དེ་ཕ་སྐད་ཡིན་ནི་གི་གོམས་གཤིས་ཙམ་ཟིག་རེད་མ་གཏོགས། ཕ་སྐད་ཡིན་ནི་གི་གོམས་གཤིས་ཙམ་ཟིག་རེད་མ་གཏོགས། སྤྱིར་ན་བ་ཁ་ཕྱི་མིན་ད་མི་ཡོང་གོ་གསུངས་བཏང་ནི། དེ་གི་རྙོག་དྲ་ཟིག་བཟོས་བཏང་ནི། དེ་གི་རྙོག་དྲ་ཟིག་བཟོས་བཏང་ཟིག་གི་ད། གོམས་གཤིས་ཙམ་པོ་སྐད་རིགས་ལ་མི་བསྟུན་ན་ཅི་ཟིག་ག་བསྟུན་དགོས་ནི་རེད་ཅུ། ཡ་ལེགས་སྦྱར་གྱི་སྐད་ལ་བསྟུན་ན་དེ། ལེགས་སྦྱར་གྱི་སྐད་དང་མི་མཐུན་ནི་གི་སློབ་དཔོན་ཐོན་མིས་འདོར་ལེན་ཆེན་མོ་ཟིག་བྱས་ཡོད་གི། དེ་གི་རང་གི་དེའི་འཕྲོ་ཟིག་གི་སྐད་རིགས་ལ་བསྟུན་ནས་བདག་སྒྲ་ཡིན་མིན་ངོས་ཟིན་དགོས་གི། དེ་མོ་ཟིག་ནི་དེ་མོ་ཡིན། དེ་ད་གི་ད། འདི་སི་ཏུའི་ཞལ་ལུང་གི་ར་དེ་ལྟར་བས་དང་དེ། སི་ཏུའི་ཞལ་ལུང་གི་དེ་ལྟར་མ་ཡིན་ནི་རེད། སི་ཏུའི་ཞལ་ལུང་གི་ར། སྤྱིར་ན་སི་ཏུའི་ཞལ་ལུང་གི་སི་ཏུ་ལྟར་ཡིན་སྟོན་མི་སོང་ལ་ར་བདག་སྒྲ་གི་ཐ་སོགས་ན་ཐུག་ག་མ་བ་བ། བདག་སྒྲ་གི་ཧུ་གི་ངོས་འདིའི་ནང་བཞག་འདུག་འདི་ལྟར་དུ་ཡིན་དང་ནི་རེད། འདི་ཁོང་རིག་གི་དེ་ལྟར་བོ་ཡིན་ཡོད་གི། དེ་གི་ངོས་འདི་ན། དེ་གི་སི་ཏུའི་ཚུལ། དབྱངས་ཅན་གྲུབ་པའི་རྡོ་རྗེ་ཟེར་གོ་ནོ་སི་ཏུའི་ཚུལ་མ་རེད། དབྱངས་ཅན་གྲུབ་པའི་རྡོ་རྗེ་ཟེར་གོ་ནོ་དངུལ་ཆུ་དྷརྨ་བྷ་དྲའི་ཚུལ་རེད། སི་ཏུའི་ཞལ་ལུང་གསུངས་ནོ་དངུལ་ཆུ་དྷརྨ་བྷ་དྲ་རེད། དེའི་ཚུལ་དབྱངས་ཅན་གྲུབ་པའི་རྡོ་རྗེ་རེད། དེའི་ལེགས་བཤད་ལྗོན་པའི་དབང་པོ་ཟེར་རྒྱུ་ཟིག་གི་སུམ་ཅུ་པ་ཟིག་ད། དེའི་སྐབས་ན་གསལ་བའི་མེ་ལོང་ཟེར་རྒྱུ་གི་རྟགས་འཇུག་གི་གཞུང་གཉིས་རྩོམ་ནས། དེའི་སྐབས་སུ་ཁོང་རིག་གི་ར་ད་སྤྱི་སྒྲ་དེ་ཚིག་སོགས་ཁ་ཕྱི་ཏག་ཏག་འཇོག་རྒྱུ་དེ་ད། ཐུག་ག་མ་འོང་ད་ཆི་ཟིག་དགོས་སམ། ལྷ་ས་བ་སེ་ར་བ་ཟེར་དུས་ཐ་སོགས་ད་སྤྱི་སྒྲ་རེད། ལྷ་ས་བ་ཟེར་དུས་ཐ་སོགས་ཚིག་ཡ་ཡིན་དོ་ནི་རེད། གསུམ་མ་ཁི་དོ་ནི། ཡ་ཡིན་དུས་ཐ་སོགས་ཁ་གསུམ་ཁ་གསུམ་ཡིན་དགོས་གི། ཆ་ཡིན་དུས་ཐ་སོགས་ཁ་ཕྱི་ཡིན་དགོས་གི། དེ་མོ་ཟིག་གི་བརྫིས་ནས་ཁོང་རིག་གི་གསར་གསོ་རིག་ཐག་བཅད་ནི། ཐག་བཅད་འདི་རེད། ད་ཁྱོད་ཀྱིས་འདི་ཟིག་སྤྱི་ཁྱབ་ཀྱི་འབྲོག་པའི་སྐད་ཆ་བཤད་སོང་། འབྲོག་པའི་སྐད་ཆ་བཤད་པ་བཏང་བཏང་ན། སྐད་རིགས་ཀྱི་ཐོག་ནས་བཤད་པ་བཏང་བཏང་ན། ད་འདི་རེད་ཡ། འདི་དེ་འཕྲོ་ཟིག་གི་བ། ཁ་ཕྱི་ཁ་གསུམ། དེ་འཕྲོ་ན་རོ་ཅན་གཉིས་ཀ་ཅན་ཏན་ཏན་ཚང་མ་བདག་སྒྲ་ལ་འཇུག་གི། ཚང་མ་ལ་བདག་སྒྲ་ལ་འཇུག་གི། དེ་འཇུག་ནོ། དེ་འཕྲོ་ཟིག་གི་དག་ཡིག་ངག་སྒྲོན་གྱི་དགོངས་པ་རེད། དག་ཡིག་ངག་སྒྲོན་ལ་རྟིང་མཐའ། རྟིང་མཐའ་གི་འགྲེལ་ཚུལ་གྱི་དབང་གིས་བདག་སྒྲ་འཇོག་རྒྱུ་དག་ཡིག་ངག་སྒྲོན་ནང་དག་སོང་བཞག་གོ་གི། དེ་འཕྲོ་མཁས་པ་གཞན་གྱི་དེ་འཕྲོ་ཟིག་གི་གཞུང་ཐམས་ཅད་ལ། སྔོན་གྱི་གཞུང་ཐམས་ཅད་ལ་དག་ཡིག་ངག་སྒྲོན་ནང་འཇོག་རྒྱུ་ཡོད། རྟིང་མཐའ་ལ་མ་བལྟས་ན་བཤད་ནི་དེ་མོ་བྲིས་ནི་ཡོད་གི་ར། དེ་བཤད་པ་ཐུང་ངུ་བྲིས་ནི་དག་ཡིག་ངག་སྒྲོན་ནང་སོང་གི། དག་ཡིག་ངག་སྒྲོན་དཔར་སྒང་ལོ་ཙཱ་བས་གསུངས་རེད། དེ་སོགས་དེ་འཕྲོ་ཟིག་གི་ཡང་དག་པ་ཡིན་ནི། ད་ལྟ་རིན་ཆེན་དོན་གྲུབ་དང་རྣམ་གླིང་པཎ་ཆེན་ལ་སོགས་པ་ཚང་མ་གི་བཤད་རྒྱུ་བ་བ་བོ་བོ་ཅན་ལྡན་རྣམས། དངུལ་ཆུ་དྷརྨ་བྷ་དྲའི་ར་བ་བ་བོ་བོ་ཅན་ལྡན་རྣམས་ཚང་མ་བདག་སྒྲ་ལ་འཇུག་ནུས་ཡོད། དེ་ངས་འདི་ན་ར་དེ་ཡིན་ནི་ཡིན། དེ་དུས་ང་ལ་འགྲུན། དེ་མི་གི་ནི་ཡ་ར་ཡོང་དུས་ད་སོ། འདྲི་ནི་མང་ཡོད་གི། ངས་འདི་མ་རྩོམ་གོང་། འདི་ལ་འགྲུན་ནི་ར་འདྲི་ནི་ཡོད་གི། བླ་བྲང་ཡོང་དུས་འདྲི་ནི་ཆ་རེ་ཡོད་གི་ར། ལ་གི་ངས་བཤད་པ་བཏང་ན་དེ་འདི་གཏན་ལ་ཕབ་ནི་ཡིན་འདི་རེད། རྟིང་མཐའ་འགྲེལ་ཚུལ་འདི་སྔོན་གྱི་ལོ་རྒྱུས་ཀྱི་ནང་ན་ཡོད་ནི་རེད། འདི་ད་རྟིང་མཐའ་འགྲེལ་ཚུལ་འདིའི་ཚིགས་བཅད་འདི་རེད། ག་ད་ན་བ་མ་ས་དང་། ད་དྲག་ཅན་མཐར་པ་དང་པོ་ཟེར། ད་ད་རྐྱང་དང་དེ་ཚོ་པོ་རྐྱང་གཉིས་ཀ་ཐོབ་ནི་རེད་ཟེར་གི། པ་ཁ་ཕྱི་དང་། ང་ཨ་ར་ལ་མཐའ་མེད་མཐར། བ་དང་བོ་གཉིས་སྦྱོར་བ་སྟེ་ཟེར་གི། དེ་དག་ཡིན་གི་བཟོ་ན་དབལ་ཤེས་དབལ་པོ་རྣམས་ལ་བབ་ཟེར་ནས་དེ་མོ་བཤད་ཡོད་གི། དག་ཡིན་གི་མཁས་པ་ག་སྐྱེས་གཙུག་ནང་ན་དེ་རེད་བཞག་ཡོད་གི། དེ་སྦྱོར་བ་སྟེ་ཟེར་ཡོད། ཅན་དན་ངེས་མེད་སྐབས་དང་སྦྱར་ཟེར། ད་འདི་བྱུང་གོ་གི། འདི་ཞིག་བྱུང་གོ་གི། ཞེས་པ་ལྟར། ག་ད་ན་བ་མ་ས་དང་ཏ་དྲག་ཅན་རྣམས་ལ་བ་དང་བོ་སྦྱར་ཞིང་། ང་འ་ར་ལ་མཐའ་མེད་ཅན་རྣམས་ལ་བ་དང་བོ་སྦྱར་ལ། ཅན་དན་དག་མང་མཐའ་ངེས་པ་མེད་པར་སྐབས་ཐོབ་ཀྱིས་སྦྱར་བར་བྱའོ་ཟེར། སྐབས་ཐོབ་ཀྱིས་ངེས་པ་མེད་པར་ཟེར་གི། དཔེར་ན། དབུས་པ་ཟེར་བཏང་ན་ད་ཡུལ་དབུས་གི་ནས་ཡོད་ནོ་དེ་དབུས་པ་ཟེར་གྱི་རེད། དེ་ས་གི་རྫ་ན་ཡོང་གི་རེད། སོ་ནམ་པ་ཟེར་བཏང་ན་མ་གི་རྫ་ན་ཡོང་གི་རེད། ཁ་ཤས་ཡོང་གི་རེད། ལྷོ་བྲག་པ་ཟེར་བཏང་ན་ལྷོ་བྲག་ཟེར་རྒྱུ་ལྷོ་ཁ་གི་ས་ཆ། ལྷ་ས་གི་ལྷོ་ཁ་གི་ལྷོ་བྲག་ཟེར་ནས་ལྷོ་ཁའི་ཧུག་ཏོ་ན་ཧ་ར་ས་ཆ་ཟེར། ལྷོ་བྲག་སྨར་བ་ཆོས་ཀྱི་བློ་གྲོས་སོགས་འཁྲུངས་ས་བོ་ས་ཆ་དེ་རེད། དེ་མོ་དེ་རེད། ལྷོ་བྲག་སྤྲོ་བོ་གླིང་ཟེར་བཏང་ན་སྨར་བ་ཆོས་ཀྱི་བློ་གྲོས་གདན་ས་དེ་རེད། དེའི་ལྷོ་བྲག་པ། རི་དྭགས་པ། ས་གི་རྫ་ན་ཡོང་སྟེ། དེའི་ལྟ་བུ་དང་དེ། དེ་འཕྲོ་བ་ཁ་གསུམ་ཡོང་ས་བོ་གང་རེད་ཟེར་བཏང་ན། ཞིང་བ། མདའ་བ། མགར་བ། ཞ་ཡུར་བ། བཟོ་བ་ཟེར། ད་དཔེར་འཇོག་རྒྱུ་ཟིག་ཁྱོད་ཡིན་རྒྱུ་ཟིག་གི་ད། ལྷོ་བྲག་པ་ཟེར་ནས་ཁྱོད་སྐད་ཆའི་ནང་དུ་པ་ཟེར་གོ་ནོ་དེ་ཁ་ཤས་ཁ་ནང་ཡོང་གོ་ནི། སོ་ནམ་པ་ཟེར་གྱི་རེད། ཁྱོད་ཁ་ནང་ན་ར་ཟེར་གྱི་རེད། བ་ཁ་ཤས་ཡོང་གི་རེད། རི་དྭགས་པ་ཟེར་གྱི་ཚིག་པ་འདྲ་འདྲ་ཟེར་ཡོང་རྒྱུ་དེའི་འཕྲོ་ཟེར་གི། དེ་ཁ་ཤས་དེ་ཁ་ནང་ཡོང་། ཞིང་བ་བཟོ་བ་ཟེར་བཏང་ན་བ་ཟེར་གྱི་རེད་མ་གཏོགས་ཞིང་པ་བཟོ་བ་གཏན་ནས་ཟེར་ནི་མ་རེད། དེ་ཡིན་ཀྱང་སྲིད་དུས་དེ་ལ་བརྟེན་ནས་དེང་སང་དུས་ཚོད་ལྷ་ས་གི་ཡི་གེ་སོ་ན་པ་ཁ་ཤས་འབྲི་གོ་ནི་མང་ང་ཡོད་གི་རེད། དེ་ཁ་ནང་དང་སྒྲ་དང་མི་མཐུན་ནི་རེད། དེ་གི་ཨ་ཆུ་འབྲོག་པའི་སྐད་ཆ་དེ་བརྟག་དཔྱད་གཏོང་ན། སྔོན་གྱི་དག་ཡིག་ངག་སྒྲོན་ལ་སོགས་པ་མཁས་པ་གོང་མ་ནི་སྤྲུལ་སྐུ་རིན་ཆེན་དོན་གྲུབ། དག་ཡིག་ངག་སྒྲོན། དེ་འཕྲོ་སྨར་སྒོ་མཚོན་ཆ། ཚང་མ་གཅིག་མཐུན་དུ་དེ་འཕྲོ་བ་ཁ་གསུམ་ལ་ཁ་ཤས་གཉིས་ཀ་བདག་སྒྲ་ལ་འཇུག་རྒྱུ་ཡིན་ནོ་སོང་ནོ་དེ་གཅིག་མཐུན་ཡིན་ནི་གི། གཅིག་མཐུན་ཡིན་ནོ་དེ་ཁུངས་ཡོད་གི། སྐད་རིགས་ག་བསྟུན་ན་དེ་མོ་ཟིག་རེད། དེ་མོ་ཟིག་རེད། ཞིང་བ་མདའ་བ་ཟེར་གོ་གི། མདའ་ལས་ནི་རེད། མགར་བ་ཟེར་གོ་གི། ཁྱོད་ཡིན་ན་མགར་ར་ཟེར་ནས་དེ་རྗེས་འཇུག་གི་སྒྲ་དེ་ཁ་ནང་ཡོང་ནས་དེ་མོ་ཟིག་ག་ལོག་འཇུག་གི་མ། མགར་བ་ཟེར་གི། ཞ་ཡུར་བ་ཟེར་གི་རེད། ཞ་ཡུར་བ་ཟེར་ས་ཆ་དེ་རེད། དེ་བཟོ་བ་ཟེར་གི་རེད། དེ་དེ་རེད། སློབ་གྲྭ་བ་ཟེར་གི་མ་གཏོགས་སློབ་གྲྭ་པ་མི་ཟེར་གི། སློབ་གྲྭ་བ་ལྟ་བུ་དང་། ཡི་གེའི་བྱེད་པོ་ཟེར་གོ། ཡི་གེའི་བྱེད་པོ་ཟེར་བཏང་དུས་ཡི་གེའི་བྱེད་པོ་ཟེར་ཁ་ནང་པོ་ཡོང་གི་མི་འདུག་ཡི་གེའི་བྱེད་པོ་ཟེར་ཁ་ཉན་ནི་མ་རེད། བྱེད་པོ་ཟེར་དུས་ད་གཟོད་ཡར་ནང་གི་དུས་ཚོད་སྟག་ཚ་སྡེ་སྲིད་གི་དབང་གི་ད་ལྟ་མིན་དགོས་ནི། སྤྱི་ནོར་ལེན་པོ། བྱེད་པ་བོ། བྱེད་པ་བོ་ཟེར་དུས་པ་དེ་མཐའ་མེད་གི་མཐའ་ཡིན་ནི་རེད། བྱེད་པ་བོ་ཟེར་གྱི་རེད། ཁྱོད་ཁ་ནང་ལ་བྱེད་པ་པོ་མི་ཟེར་གི། བྱེད་པ་བོ་ཟེར་གྱི་རེད། དེ་གཏོང་བ་བོ་ལྟ་བུ་དང་། ད་ལྟ་ཆ་བོ་དེ་ཚོ་བ་བ་བོ་བོ་ཆ་བོ་ཡོང་རྒྱུ་རེད། ཅན་དན་རྣམས་ཀྱི་ཡོངས་སུ་ཅི་དཔེར་འཇོག་གི། ཡོན་ཏན་ཅན། སྨ་ར་ཅན། དབྱུག་པ་ཅན། སྨ་ར་ཅན་ཟེར་ན་ཁ་ཕུ་ཅན་པོ་རེད། དབྱུག་པ་ཅན། བློ་ལྡན། བློ་གྲོས་དང་ལྡན་པ། འབྱོར་ལྡན། འབྱོར་བ་དང་ལྡན་པ་རེད། ཤེས་ལྡན་ལྟ་བུ་ཚང་མ་བདག་སྒྲ་རེད་ཅེས། བདག་སྒྲ་ལྟ་བུ་ཡོང་གི་རེད། དེ་ཐམས་ཅད་པོ་བདག་སྒྲ། འདི་ལ་བཤད་ཚུལ་མང་ཡང་། འདི་ལྟར་རྟགས་མཐའ་འགྲེལ་ཚུལ་ལ་སྦྱར་ན་ལེགས་པར་སེམས་ཟེར་གོ་ནོ་དེ། འདི་ལྟར་རྟགས་མཐའ་འགྲེལ་ཚུལ་ལ་སྦྱར་ན་ལེགས་པར་སེམས་གི་ཟེར། འདིའི་སྒྲུབ་བྱེད་ཐམས་ཅད་པོ། འདི་བློ་གསར་དགའ་སྟོན་ནང་ན་ནི་སྒྲུབ་བྱེད་ཡག་པ་ཡིན་བཀོད་ཡོད། འདིའི་ནང་ན་ད་མགོ་མགོ་སློབ་དགོས་ནོ་གི་སློབ་དེབ་ཡིན་ནོ་གི་དེ་གི། ད་ཉུང་ཉུང་ཙམ་མ་བཤད། ལེགས་པར་སེམས་ཟེར་ཡོང་། འདི་དག་ལ་བཤད། འདི་རྟགས་མཐའ་འགྲེལ་ཚུལ་ལ་སྦྱར་ན་ལེགས་པར་སེམས་ཟེར་ནས་དེ་བཤད་པོ་དེ། བཤད་ཚུལ་མང་ཤོས་ར་ད་སི་ཏུ་ཚང་གི་དེ་མོ་ཟིག་གསུངས་ནི་རེད། ད་ཡོད་པ་མེད་པ་བུམ་པ་ཀ་བ་སྤྱི་བོ་ལྟ་བུའི་བ་དང་བོ། བོ་བོ་མིང་གི་ཆ་ཤས་ཡིན་པས་བདག་སྒྲ་མིན་ལ་ཟེར། དེ་བདག་སྒྲ་མ་རེད། ཡོད་པ་ཟེར་བཏང་ན་དེ་ཚོ་དེའི་བར་དུ་བདག་སྒྲ་མ་རེད། ཁིར་གི་མིང་གི་ཆ་ཤས་རེད། གང་མིང་གི་ནི་མ་མཐའ་ན། འདི་པི་ལིང་ཀ་ཡི་སྒྲ་མེད་པ་དེ་སྔོན་ན་མེད་ནི་ཟིག་ག་སྦྱར་ན་ད་བདག་སྒྲ་ལོག་ཡོད་ནི། འདི་ཚོ་སྔོན་ནས་ཡོད་དམ། མེད་པ། བུམ་པ། ཀ་བ། སྤྱི་བོ། སྤྱི་བོ་ལྟ་བུ་ཟེར་ན་འདི་རེད་དེ། ལྟ་བུ་ཟེར་གོ། ལྟ་བུའི་བ་བ་དང་བོ་བོ་མིང་གི་ཆ་ཤས་ཡིན་པས་བདག་སྒྲ་མིན་ལ། བདག་སྒྲ་མིན་ཟེར། གྲངས་ལྡན་རི་ཡི་ཕྲེང་བ་ལྟ་བུ་དང་། ལྷ་ཁང་བྱ་བ་གོང་ལོ། འདི་ལྷ་ཁང་ཀ་བ་ཤིང་ལོ་ཅན་ལྟ་བུའི་ཅན་དང་ལྡན་དག་ཀྱང་ཟེར་ཡོད་གི། སྡོང་བོ་ཤིང་ལོ་མ་ཅན་ཟེར་གི་དེ་མོ་ར་ཡོད་གི། བདག་སྒྲ་དང་མཚུངས་པའི་ཚིག་ཕྲད་ཡིན་མོད། བདག་སྒྲ་དངོས་མིན་ཏེ། བདག་སྒྲ་ནི་བདག་པོའམ་འདྲེན་པའི་གང་ཟག་དེ་སྟོན་བྱེད་ཅིག་གོ། དེ་ཟེར་ཡོད་གི། ད་ལྷ་ཁང་ཀ་བ་ཤིང་ལོ་ཅན་ཟེར་གོ་ནོ་ཀ་ཟིག་གི་མྱིང་རེད། ཤིང་ལོ། ཀ་གི་ངོ་ནས་ཤིང་ལོ་སྐྱེས་ཡོང་ནོ་དེ་གི་ལྷ་ཁང་ཀ་བ་ཤིང་ལོ་ཅན་ཟེར་གྱི་རེད། ལྷ་སའི་ཇོ་ཁང་གི་མྱིང་རེད། དེ་མོ་ཟེར་གྱི་རེད། ཤིང་ལོ་མ་ཅན་ཟེར་གྱི་རེད། དེ་མེ་ཏོག་འདབ་མ་ཅན་ཟེར་གྱི་རེད། དེ་རིགས་དེ་བདག་སྒྲ་དང་འདྲ་བ། བདག་སྒྲ་དང་འདྲ་བའི་ཚིག་ཕྲད་ཡིན་ཟེར་གྱི་རེད། བདག་སྒྲ་དངོས་མིན་ཟེར་གྱི་རེད། བདག་སྒྲ་དངོས་ན་དཔེ་གི་འབྱོར་ལྡན་ཟེར་གྱི། འབྱོར་བ་ཅན་ཟེར་གྱི་འདྲ་འདྲ། ཡོན་ཏན་ཅན་ཟེར་གྱི་འདྲ་འདྲ། དེ་མོ་གང་ཟག་ཟིག་འཇོག་དགོས། བདག་པོ་དེ་ལ་གང་ཟག་ཟིག་འཇོག་དགོས་གི། དེ་ད་ལྟ་ཡོངས་གྲགས་ཀྱི་མཁས་པ་སྤྱི་ཁྱབ་ཀྱི་དེ་ཁོ་ཟིག་གི་ཁས་ལེན་རྒྱུའི་བཤད་ཚུལ་དེ་རེད། དེ། བཤད་ཚུལ་དེ་རེད། ད་ཡི་གཞན་དང་ལྡན་ཀྱང་མཚུངས། བདག་སྒྲ་དང་མཚུངས་མོད། ཚིག་ཕྲད་ཡིན་མོད། བདག་སྒྲ་དངོས་མིན་ཏེ། བདག་སྒྲ་ནི་བདག་པོའམ་འདྲེན་པའི་གང་ཟག་དེ་སྟོན་བྱེད་ཅིག་གོ། བ་བ་བོ་བོ་ཅན་ལྡན་ཡོད་ཚད། བདག་སྒྲ་ཡིན་མི་དགོས་པ་ཤེས་དགོས་ཟེར་ཡོད་གི། དེ་བ་བ་བོ་བོ་དེ་ཡོད་ཚད་པོ་དེ་བདག་སྒྲ་མ་རེད། ཁིར་གི་མིང་གི་ཆ་ཤས་དེ་མོ་ར་ཡོད་གི་ཟེར་གྱི་རེད། ད་དགག་སྒྲ་བཤད་པ་རེད། དགག་སྒྲ་བཤད་པ། མ་མི་མེ་མིན་རྣམས་ཏེ། མ་ནི་བྱུང་ཟིན་བཀག་པའི་དགག་སྒྲ་དང་། མི་ནི་འབྱུང་འགྱུར་འགོག་པའི་དགག་སྒྲ་དང་། མེ་དང་མིན་ནི་དུས་གསུམ་ཀར་སྦྱོར་རུང་བའི་དགག་སྒྲ་ཡིན་ལ། དེ་ཟེར་ཡོད་གི། དེ་ད་དགག་སྒྲ་ལ་དེ་ཚོ་རྩ་བའི་ཚིག་ཟིན་ན་མ་དེ་བཞག་ཡོད་ནི་རེད། དེ་མིང་གང་རུང་བའི་མ་དེ་སྐྲ་ལང་ཀ་ཡི་སྒྲ་མེད་པ། སྐྲ་ལང་ཀ་ཡི་སྒྲ་བསྒྱུར་ན་དེ་ནི་དགག་པའི་སྒྲ་འདི་ས་དགག་པའི་སར་ནི་ཤེས་པར་བྱ་ཟེར་བཏང་ནི་རེད། དེ་ས་སྤྲེལ་བུད་མེད་བཏང་རེད། དེ་ལང་ཀ་རྟགས་རེད། དེ་སྐྲ་ལང་ཀའི་བུད་མེད་ཀྱི་རྟགས་ཟེར་ནི་རེད། དེ་མ་མི་མེ་མིན་དེ་ཆ་བོ་རེད་ད། མ་ནི་བྱུང་ཟིན་འགོག་པའི་དགག་སྒྲ་དང་། མི་ནི་འབྱུང་འགྱུར་འགོག་པའི་དགག་སྒྲ། མིན་ནི་དེ་མ་འོངས་པ་འགོག་པའི་དགག་སྒྲ་རེད་ཟེར། ད་མེ་དང་མིན་ནི་དུས་གསུམ་ཀ་གང་ཡིན་ན་སྦྱར་ཆོག་པའི་དགག་སྒྲ་རེད་ཟེར། མ་མི་གཉིས་ནི་མིང་གི་ཐོག་མར་སྦྱོར་བ་དང་། མེ་མི་གཉིས་ནི་མིང་གི་མཐར་སྦྱར་བ་ཡིན་ཏེ། དཔེ་བརྗོད་རིམ་བཞིན་བཞག་ན། ད་དཔེ་བརྗོད་ཅིག་ཤེས་དགོས་གི། ད་མ་དེ་དེ་འཕྲོ་དེ། བྱུང་ཟིན་བཀག་པའི་དགག་སྒྲ་ཡིན་འདུག་གི། སྔ་ན་བྱུང་ཟིན་པ་དེ་འགོག་དགོས་ནི་རེད། དེ་འདས་པ་དེ་འགོག་དགོས་ནི་རེད། དཔེར་ན། འདས་པ་དེ་བཀག་ནི་རེད། དཔེ་བརྗོད་རིམ་པ་བཞིན་བཞག་ན། མ་སྐྱེས་ཟེར་བཏང་ན་དེ། སྐྱེས་པ་དེ་བཀག་བཏང་ནི་རེད། དེ་བྱུང་ཟིན་པ་དེ་མ་བྱུང་ནི་རེད། དེ་མ་སྐྱེས་ཟེར། སྐྱེས་དེ་ཁིར་ཀ་སྔ་ན་ཐོག་མར་དེ་འཕྲོ་དེ་སྐྲ་ལང་ཀ་དེ་དེ་མོ་རྟགས་མེད་ནི་རེད། མ་འདི་མོ་རྟགས་འདི་མོ་སྒྲ་ཟེར་གཅིག་པོ་ཆི་རེད་ཟེར་བཏང་ན། སྐྱེས་བུ་མོ་བརྗོད་པ་ལ་མ་འདི་གཙོ་ཆེར་ཡོང་ནི་རེད། དེ་གི་དེའི་མ་ལ་དེ་འཕྲོ་དེ་སྐྲ་ལང་ཀའི་སྒྲ་དེ་དེ་འཕྲོ་ཟིག་གི་དེ་མོ་རྟགས་ཟེར་གི། པ་དེ་སྐྱེས་པ་བརྗོད་པ་ལ་གཙོ་ཆེར་པ་དེ་ཡོང་ནོ་གི། དེ་གི་དེ། དེ་ལ་ཕོ་རྟགས་ཟེར་གི། དེ་འདི་ན་དེ་འཕྲོ་ཟིག་གི་མ་དེ་དགག་སྒྲ་ལ་བཞག། པ་དེ་བདག་སྒྲ་ལ་བཞག་ནས། མ་སྐྱེས་ཟེར་དང་མ་འགགས་ཟེར་དང་ན་འགགས་པ་དེ་འདས་པ་རེད། ད་མ་འགགས་ཡོད། མ་མཐོང་། སྔ་ན་མཐོང་མ་མྱོང་། མ་ཡོང་ཟེར། མ་ཡོང་ད་ལྟ་བུ་དང་ཟེར། དེ་དེ་འཕྲོ་བྱུང་ཟིན་འདས་པ་བཀག་པ་རེད། མ་འོངས་འགོག་པ་འདི་རེད། མ་སྐྱེས་ཟེར་གྱི་མ་རེད། མི་སྐྱེ་ཟེར་གྱི་རེད། ད་མི་སྐྱེ་གི་ཟེར་གྱི་བཏང་ན་མ་འོངས་འགོག་པ་རེད། ད་ཕྱིན་ཆད་ཀྱི་མི་སྐྱེ་གི་ཟེར་གྱི། ཡར་ནང་གི་ད་མ་སྐྱེས་ཟེར། སྔ་ན་མ་སྐྱེས་ཟེར་གོ་གི། འདི་ན་མི་སྐྱེ་ཟེར་གོ་གི། དེ་འཕྲོ་དེ་མ་འོངས་འགོག་པ། མི་རུང་ཟེར་ཡོད་གི། དེ་བྱེད་མི་རུང་ཟེར། མི་འགྲོ་ཟེར་ཡོད་གི། དེ་མ་སོང་ཟེར་བཏང་ན་འདས་པ་རེད། མི་འགྲོ་ཟེར་བཏང་ན་དེ་འཕྲོ་ཟིག་གི་དགག་པ་རེད། མ་སོང་ཟེར་བཏང་ན་མ་བྱུང་བ་འཇོག་རྒྱུ་རེད། མི་འགྲོ་ཟེར་བཏང་ན་མི་འཇོག་རྒྱུ་རེད། མ་འོངས་པ་དགག་པའི་དགག་སྒྲ་ཡིན་ནོ་གི། མི་འགྲོ་ལྟ་བུ་དང་། དེ་འདས་པ་དང་མ་འོངས་པ་གཉིས་ཀ་དགག་པའི་དགག་སྒྲ་སོ་སོར་སྦྱར་འདུག་དེ་དེ་མོ་ཟེར།